ལྷན་རྒྱས་སྐུ་ཁམས་བཟང་། ད་རིང་ནི་བོད་རྒྱལ་ལོ་2149་རབ་གནས་ཆུ་སྟག་ལོའི་བོད་ཟླ་12་རྒྱལ་ཟླ་བའི་ཚེས་པ་27་དང་། ཕྱི་ལོ་2023་ལོའི་ཟླ་བ་2་པའི་ཚེས་17་རེས་གཟའ་པ་སངས་རེད། རེས་གཟའ་པ་སངས་ཉིན་བདུན་གཅིག་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་འདིའི་ནང་། རྒྱ་ནག་གཞུང་གིས་བོད་ནང་དམ་དྲག་ཅན་གྱི་སྲིད་བྱུས་མུ་མཐུད་ལག་བསྟར་བྱེད་བཞིན་པའི་སྐོར་དང་། བདུན་ཕྲག་འདིར་དཔལ་ལྡན་སྲིད་སྐྱོང་མཆོག་གིས་བྱང་ཨ་རིའི་བོད་མིའི་ས་ཁུལ་ཁག་ཅིག་ལ་འཚམས་གཟིགས་གནང་བའི་སྐོར། བོད་མིའི་སྒྲིག་འཛུགས་ཀྱི་བཀའ་སྤྱི་སོ་སོའི་སྐུ་ཚབ་ཀླུ་ལྡིང་མཁན་ཆེན་རྡོ་རྗེ་འཆང་མཆོག་གི་སྐུ་གདུང་ཞུགས་འབུལ་ཐོག་ལ་ལྷན་ཞུགས་གནང་བའི་སྐོར། དཔལ་ལྡན་བདེ་སྲུང་བཀའ་བློན་རྒྱ་རི་སྒྲོལ་མ་མཆོག་བུད་མེད་ལ་རྩུབ་སྤྱོད་འགོག་ཐབས་ཀྱི་ལས་རིམ་ཐོག་ལ་དབུ་བཞུགས་གནང་བའི་སྐོར། སུད་སི་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པས་རྒྱ་ནག་གཞུང་གིས་བོད་ཕྲུག་རྣམས་བཙན་དབང་གིས་གཏན་འཇགས་སློབ་གྲྭར་བརྫངས་པའི་གནད་དོན་ལ་ཐུགས་འཚབ་རྒྱ་ཆེ་གནང་བའི་སྐོར། ཨོ་སི་ཀྲེ་ལི་ཡའི་གྲོས་ཚོགས་གོང་མའི་འཐུས་མི་ལྕམ་སྐུ་ཇེ་ནེཊ་རའེ་སི་མཆོག་གིས་ཨོ་སི་ཀྲེ་ལི་ཡའི་གྲོས་ཚོགས་ནང་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཇེ་སྡུག་ཏུ་འགྲོ་བཞིན་པའི་སྐོར་ལ་གླེང་སློང་གནང་བའི་སྐོར་བཅས་ཞུ་གི་ཡིན། གསར་འགྱུར་རྒྱས་པ་ཁག་གཤམ་ལ་རིམ་པས་གཟིགས་རོགས་གནང་། འདི་གར་ཁུངས་ལྡན་གནས་ཚུལ་འབྱོར་བ་ཞིག་ལ། རྒྱ་ནག་གཞུང་གིས་བོད་རང་སྐྱོང་ལྗོངས་ཞེས་པའི་འགོ་ཁྲིད་མཐོ་གྲས་ནང་རྒྱ་མི་ལྡབ་འགྱུར་གྱིས་མང་བ་བསྐོ་བཞག་བྱས་ཡོད་པ་མ་ཟད། བོད་ནང་གི་བོད་མི་གཞོན་སྐྱེས་རྣམས་ལས་ཁུངས་ཀྱི་དྲུང་ཡིག་སོགས་གནས་རིམ་མཐོ་གྲས་སུ་འཛུལ་ཞུགས་བྱས་པར། མཐོ་སློབ་ཐོན་པའི་ཨང་རིམ་མཐོ་གྲས་ཁག་དྲག་འདེམས་བྱེད་ཀྱི་ཡོད་སྟབས། བོད་གཞིས་ཀ་རྩེ་ཁུལ་གྱི་བོད་མི་ན་གཞོན་རང་ལོ་18་ལོན་པ་དང་། མཐོ་འབྲིང་གི་སློབ་ཚད་ཐོན་པ་ཁག་དམག་མིར་འཛུལ་ཞུགས་མ་བྱས་ཐབས་མེད་ལྟ་བུ་ཆགས་ཡོད་པ་རེད་འདུག། ལྷག་པར་དུ་སློབ་གྲྭ་ཁག་གི་ནང་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནི་རྒྱལ་ཁབ་ཁ་བྲལ་གཏོང་མཁན་རེད་ཅེས་བཤད་དེ། སློབ་ཕྲུག་ཚོའི་བསམ་བློ་བསྒྱུར་ཐབས་ཀྱི་སློབ་གསོའི་ལས་འགུལ་ཡང་མུ་མཐུད་སྤེལ་བཞིན་ཡོད་པ་རེད་འདུག། ད་ག་ནང་བཞིན་ཁུངས་ལྡན་གནས་ཚུལ་དེའི་ནང་དཀར་མཛེས་ཁུལ་དཔལ་ཡུལ་རྫོང་གིས་2022་ལོའི་ལོ་འཁོར་ལས་བསྡོམས་ནང་མི་རིགས་མཐུན་སྒྲིལ་གྱི་མཉམ་ཤུགས་མངོན་པར་བྱས་པ་ཟེར་བའི་འགོ་བརྗོད་འོག་བོད་བརྒྱུད་ནང་བསྟན་ཀྲུང་གོ་ཅན་དུ་བསྒྱུར་བའི་ཁ་ཕྱོགས་མཐའ་འཁྱོངས་དང་། ཁྲིམས་ལྟར་ཆོས་ལུགས་ལས་དོན་དོ་དམ་བྱེད་ཤུགས་ཆེ་རུ་བཏང་ཡོད་པ། གཞན་ཡང་ཡ་ཆེན་ཆོས་སྒར་གྱི་གྲྭ་བཙུན་གྲངས་4651་ཕྱིར་འབུད་བཏང་བ་དང་། གྲྭ་ཤག་4220་ཐམ་པ་མེད་པར་བཟོས་ཡོད་པ་རེད་འདུག། དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ཌི་སི་ཐེངས་གཉིས་པའི་མཛད་རིམ་ཁག་ལེགས་པར་གྲུབ་རྗེས། གཟའ་པ་སངས་ནས་བཟུང་སྟེ་བདུན་ཕྲག་འདི་ཧྲིལ་པོར་བྱང་ཨ་རིའི་བོད་རིགས་སྤྱི་མཐུན་ཚོགས་པའི་ས་ཁུལ་ཁག་ལ་གཞུང་འབྲེལ་འཚམས་གཟིགས་གནང་ཡོད་པ་རེད། དེ་ཡང་ཐོག་མར་ཨ་རིའི་ས་གནས་ཁོ་ལོ་རེ་ཌོ་དང་ཡུ་ཊ། པོར་ཊ་ལེན་ཌ། སི་ཨེ་ཊལ། དེ་ནས་ཁེ་ན་ཌར་ཕེབས་ཐོན་གནང་སྟེ། གྲོང་ཁྱེར་ཝེན་ཁུ་ཝར་བྷི་སི་དང་བྷི་རི་ཊིཤ་ཀོ་ལམ་བི་ཡ་བཅས་སུ་ཆེད་ཕེབས་གནང་འདུག། ཐེངས་འདིའི་གཞུང་འབྲེལ་ཕྱོགས་ཕེབས་སྐབས་སུ་ས་གནས་བོད་མི་སྤྱི་དང་། ལྷག་པར་དུ་གཟའ་མཇུག་སློབ་གྲྭ་ཁག་དང་བོད་མི་ན་གཞོན་གང་མང་ཐུག་འཕྲད་གནང་སྟེ། བོད་ཀྱི་ལོ་རྒྱུས་སྙིང་བསྡུས་དང་ད་ལྟའི་བོད་ནང་གི་གནས་སྟངས་སོགས་ངོ་སྤྲོད་ཀྱིས། གཞོན་སྐྱེས་ཚོས་བོད་དོན་ལས་འགུལ་ཁག་ལ་མཉམ་ཞུགས་གནང་གལ་ཆེ་བ་སོགས་ཀྱི་གསུང་བཤད་གནང་འདུག། དེ་བཞིན་ས་གནས་བོད་མི་རྣམས་ལ་གསུང་བཤད་དུ་གཙོ་བོར་སོ་སོའི་རྒྱལ་ཁབ་ཀྱི་ལོ་རྒྱུས་ལ་དོ་སྣང་གིས་ཤེས་རྟོགས་དགོས་གལ་དང་། རྒྱ་ནག་གཞུང་ནས་བོད་ནང་དྲག་གནོན་གྱི་སྲིད་བྱུས་འདྲ་མིན་ལག་བསྟར་བྱེད་བཞིན་པའི་ཛ་དྲག་གི་གནས་སྟངས། དེ་བཞིན་བར་ལམ་ཨ་རིའི་གྲོས་ཚོགས་ནང་བོད་དོན་ཁྲིམས་འཆར་གསར་པ་ངོ་སྤྲོད་གནང་ཟིན་པ་ལྟར། ཁྲིམས་འཆར་དེ་གཏན་འབེབས་ཡོང་སླད་རང་རིགས་མང་ཚོགས་ནས་ཕྱར་གྲུ་མཉམ་འདེགས་གནང་དགོས་པ་དང་། གཞན་ཡང་བཀའ་ཤག་སྐབས་16་པའི་ཐུགས་འགན་བཞེས་ནས་ད་བར་ལོ་གཅིག་དང་ཟླ་གྲངས་8་སོང་བའི་རིང་ལ། ཆབ་སྲིད་དང་འཛིན་སྐྱོང་སོགས་དང་འབྲེལ་བའི་གལ་ཆེའི་ལས་དོན་གང་དང་གང་གནང་ཡོད་པ་བཅས་ངོ་སྤྲོད་གནང་འདུག། ངོར་ཨེ་ཝམ་ཤར་ཆེན་ཀླུ་ལྡིང་མཁན་ཆེན་རྡོ་རྗེ་འཆང་མཆོག་ཕྱི་ཟླ་12་པའི་ཚེས་28་ཉིན་རྒྱ་གར་གྱི་གནས་མཆོག་རྡོ་རྗེ་གདན་ངོར་ཀླུ་ལྡིང་བླ་བྲང་དུ་དགོངས་པ་ཆོས་དབྱིངས་སུ་ཐིམ་པ་ལྟར། ཁ་སང་བོད་ཟླ་12་པའི་ཚེས་26་གཟའ་སྐར་འཕྲོད་སྦྱོར་ཕུན་ཚོགས་དང་སྟབས་བསྟུན། ལྡེ་ར་ལྡུན་མན་ཌུ་ཝ་ལ་གཞིས་ཆགས་སུ་རྟེན་གཞི་བྱས་པའི་རྡོ་རྗེ་འཆང་མཆོག་གི་གདན་ས་ངོར་དཔལ་ཨེ་ཝམ་ཆོས་ལྡན་དགོན་དུ་སྐུ་གདུང་ཞུགས་འབུལ་གནང་ཡོད་པ་དང་། བདེ་བར་གཤེགས་པ་མཁན་ཆེན་རྡོ་རྗེ་འཆང་མཆོག་གི་སྐུ་གདུང་རིན་པོ་ཆེ་ཞུགས་འབུལ་གྱི་མཛད་སྒོའི་ཐོག་དཔལ་ས་སྐྱའི་བསྟན་བདག་བླ་ཆེན་རྣམ་པས་དབུས་པའི་མཁན་བླ་སྤྲུལ་དགེ་འདུན་འདུན་པ་ཡོངས་མཉམ་ཞུགས་གནང་ཡོད་པ་རེད། རྡ་ས་གངས་ཅན་སྐྱིད་གཤོངས་ནས་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་དང་། བཀའ་ཤག་གི་སྐུ་ཚབ་ཏུ་དཔལ་ལྡན་བདེ་སྲུང་བཀའ་བློན་རྒྱ་རི་སྒྲོལ་མ་མཆོག་རྣམ་གཉིས་གཙོ་བོ་གྱུར་བའི་བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་ཁག་ཅིག་དང་ས་སྐྱའི་སྤྱི་འཐུས་རྣམ་གཉིས་དང་། སྤྱི་འཐུས་གཞན་ཁག་བཅས་མཉམ་ཞུགས་གནང་ཡོད་པ་རེད། དེ་བཞིན་རྒྱ་གར་རྒྱལ་ཡོངས་གྲངས་ཉུང་མི་རིགས་ལྷན་ཚོགས་ཀྱི་ནང་པའི་སྐུ་ཚབ་རིན་ཆེན་ལྷ་མོ་ལགས་དང་། ད་ག་ནང་བཞིན་གཞུང་དང་གཞུང་འབྲེལ་མ་ཡིན་པའི་འཐུས་ཚབ་དང་། དད་ལྡན་མང་ཚོགས་བཅས་མི་མང་མང་དག་ཞིག་མཉམ་ཞུགས་གནང་འདུག། བདུན་ཕྲག་འདིར་དཔལ་ལྡན་བདེ་སྲུང་བཀའ་བློན་རྒྱ་རི་སྒྲོལ་མ་མཆོག་བུད་མེད་སྟེང་ན་རྩུབ་སྤྱོད་འགོག་ཐབས་ཀྱི་ ས་གནས་ཀྱི་རྒྱ་གར་གྱི་རོལ་དབྱངས་མཛད་སྒོ་ཞིག་ལ་སྐུ་མགྲོན་གཙོ་བོར་ཕེབས་ཞུགས་གནང་འདུག། དེ་ཡང་བདུན་ཕྲག་འདིའི་རེས་གཟའ་མིག་དམར་ཉིན་འདི་ག་རྡ་ས་ཁུལ་དུ་རྟེན་གཞི་བྱས་པའི་Jagori Rural Charitable Trust ཞེས་པའི་གཞུང་ཁོངས་མ་ཡིན་པའི་ཚོགས་པས་གདན་ཞུ་གནང་དོན་བཞིན། དཔལ་ལྡན་བདེ་སྲུང་བཀའ་བློན་མཆོག་One Billion Rising ཞེས་པའི་མི་ཐེར་འབུམ་1་ཡར་ལངས་ཀྱི་ལས་འགུལ་མཛད་སྒོའི་ཐོག་ལ་དབུ་བཞུགས་གནང་བ་མ་ཟད། མཛད་སྒོ་དེའི་ཐོག་ལ་བོད་ནང་དུ་རྒྱ་ནག་གཞུང་ནས་ད་ལྟ་ན་གཞོན་ལོ་ཆུང་བྱིས་པ་སོགས་ཕ་མ་ནས་ཁ་བྲལ་བཏང་སྟེ། འབྲེལ་ཡོད་ཕ་མ་དང་བུ་ཕྲུག་གཉིས་ཀར་རྩུབ་སྤྱོད་ཧ་ཅང་བྱེད་བཞིན་ཡོད་སྐོར་ངོ་སྤྲོད་གནང་ཡོད་པ་རེད། Under Chinese occupation आज के दिन है। तो मेरे देश में आज जैसे नन्हे बच्चे हम देखे, आज इतनी खुशी, इतनी आज़ादी से, इतनी उमंग से नाच रहे थे। तो आज के दिन मेरे देश में कम से कम 1 million children have been separated from their mothers, from their families. མཛད་སྒོ་དེའི་ཐོག་ཀང་ར་རྫོང་གི་རྫོང་དཔོན་མཆོག་དང་ཀང་ར་རྫོང་གི་སྤྱི་ཁྱབ་ཉེན་རྟོག་པ་མཆོག་ད་ག་ནང་བཞིན་རྡ་ས་ས་གནས་འགོ་འཛིན་གྱིས་གཙོས་རྡ་ས་བོད་མིའི་གཞུང་འབྲེལ་མ་ཡིན་པའི་ཚོགས་སྡེའི་སྐུ་ཚབ་རྣམ་པ་བཅས་ཕེབས་ཞུགས་གནང་ཡོད་པ་རེད། སུད་སི་གྲོས་ཚོགས་ཀྱི་བོད་དོན་རྒྱབ་སྐྱོར་ཚོགས་པས་རྒྱ་ནག་གཞུང་གིས་བོད་ནང་གཏན་འཇགས་སློབ་གྲྭ་ཆེད་འཛུགས་ཀྱིས་བོད་པའི་ཕྲུ་གུ་རྣམས་རྒྱ་རིགས་ལ་བསྒྱུར་རྒྱུའི་སྲིད་བྱུས་ལག་བསྟར་བྱེད་བཞིན་པར་སྐྱོན་བརྗོད་ཤུགས་ཆེ་བྱས་པའི་བསྒྲགས་གཏམ་ཞིག་སྤེལ་གནང་འདུག། བསྒྲགས་གཏམ་དེའི་ནང་བོད་ནང་གི་བོད་པའི་ན་ཆུང་བྱིས་པ་རྣམས་ཕ་མ་ནས་ཁ་བྲལ་བཏང་སྟེ་བཙན་དབང་གིས་གཏན་འཇགས་སློབ་གྲྭར་བརྫངས་ནས་བོད་མི་རིགས་ཀྱི་ཆོས་དང་རིག་གཞུང་སྐད་ཡིག་བཅས་རིམ་པས་རྩ་བརླག་ཏུ་གཏོང་རྒྱུའི་ངན་བྱུས་ཤིག་ཡིན་པ་གསུངས་གནང་འདུག། ཇི་ནི་ཝ་སྐུ་ཚབ་དོན་གཅོད་འཕྲིན་ལས་ཆོས་སྐྱིད་ལགས་ཀྱིས་སུད་སི་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པས་བོད་དོན་ཐོག་ལ་མུ་མཐུད་ནས་ཐུགས་ཁུར་བཞེས་གནང་སྟེ་དེ་ལྟ་བུའི་བསྒྲགས་གཏམ་སྤེལ་གནང་བར་བསྔགས་བརྗོད་གནང་འདུག། ཨོ་སི་ཀྲེ་ལི་ཡའི་གྲོས་ཚོགས་གོང་མའི་འཐུས་མི་ལྕམ་སྐུ་ཇེ་ནེཊ་རའིས་མཆོག་གིས་ཨོ་སི་ཀྲེ་ལི་ཡའི་གྲོས་ཚོགས་ནང་གི་ཕྱི་སྲིད་ཀྱི་གནད་དོན་སྐོར་ལ་གསུང་བཤད་གནང་སྐབས། བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཇེ་སྡུག་ཏུ་འགྲོ་བཞིན་པའི་ཐད་ཐུགས་འཚབ་དང་འབྲེལ་ཨོ་སི་ཀྲེ་ལི་ཡའི་གཞུང་གི་ངོས་ནས་རྒྱ་ནག་གཞུང་གིས་བོད་དང་འཛམ་གླིང་ས་ཕྱོགས་གང་སར་འགྲོ་བ་མིའི་ཐོབ་ཐང་ལ་རྩིས་མེད་རྡོག་རོལ་གཏོང་བཞིན་པའི་གནད་དོན་གླེང་སློང་གནང་དགོས་པའི་འབོད་སྐུལ་ཤུགས་ཆེ་ཞུས་འདུག། དེ་ཡང་ལྕམ་སྐུ་མཆོག་གིས་རྒྱ་ནག་གཞུང་ནས་བོད་ས་དབང་བསྒྱུར་བྱས་པ་ནས་བཟུང་སྟེ་ད་བར་དྲག་གནོན་བྱེད་ཕྱོགས་ངོ་སྤྲོད་སྙིང་བསྡུས་དང་། ད་ལྟའི་གནས་སྐབས་སུ་རྒྱ་ནག་གཞུང་ནས་བོད་མིའི་རིག་གཞུང་རྩ་གཏོར་གཏོང་སླད་བོད་པའི་ཕྲུ་གུ་ས་ཡ་1་ཙམ་བཙན་དབང་གིས་ཕ་མ་དང་ཁ་བྲལ་བཏང་བའི་གནད་དོན་སྐོར་ལ་གླེང་གནང་སྟེ། ཨོ་སི་ཀྲེ་ལི་ཡ་གཞུང་གི་ངོས་ནས་དེའི་ཐད་ལ་ཐུགས་སྣང་གནང་དགོས་སྐོར་གསུངས་པ་མ་ཟད། འབྱུང་འགྱུར་སྤྱི་ཟླ་4་པའི་ནང་ཁོང་ཨོ་སི་ཀྲེ་ལི་ཡའི་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་མི་རྣམས་དང་ལྷན་དུ་བཞུགས་སྒར་རྡ་རམ་ས་ལར་ཆེད་ཕེབས་ཀྱིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མཇལ་ཁ་ཞུ་འཆར་ཡོད་སྐོར་གསུངས་གནང་འདུག། I am looking forward to joining other members of our all-party parliamentary group for Tibet in April, visiting Tibetans in exile in Dharamsala in India and having an audience with the Dalai Lama. And I wish to extend my sincere thanks to the Tibetan Information Office for extending this invitation to us. ཡང་བདུན་ཕྲག་འདིའི་རེས་གཟའ་ལྷག་པའི་ཉིན་ཨོ་སི་ཀྲེ་ལི་ཡའི་སྐུ་ཚབ་དོན་གཅོད་ཀརྨ་སེང་གེ་ལགས་ཀྱིས་ནིའུ་ཛི་ལན་བོད་རིགས་ཚོགས་པའི་ལས་སྣེ་རྣམ་པ་དང་ལྷན་དུ་དྲ་ལམ་བརྒྱུད་ནས་ཚོགས་འདུ་སྐོང་ཚོགས་གནང་ཡོད་པ་དང་། སྐབས་དེར་སྐུ་ཚབ་དོན་གཅོད་ཀརྨ་སེང་གེ་ལགས་ཀྱིས་ཨོ་སི་ཀྲེ་ལི་ཡའི་སྐུ་ཚབ་དོན་ཁང་གི་ལས་དོན་གཙོ་བོ་ཁག་ངོ་སྤྲོད་དང་འབྲེལ། བོད་མི་ནང་ཁུལ་རྡོག་རྩ་ཆིག་སྒྲིལ་དགོས་པ་དང་། བོད་ཀྱི་རིག་གཞུང་དང་ངོ་བོ་སྲུང་སྐྱོབ་དགོས་པ། བོད་རིགས་གཞོན་སྐྱེས་རྣམས་ལ་བོད་ཀྱི་སྐད་ཡིག་དང་རིག་གཞུང་སྐོར་ལ་སློབ་ཁྲིད་དགོས་རྒྱུ་ཧ་ཅང་གི་གལ་ཆེན་པོ་ཡིན་པ་བཅས་ཀྱི་གསུང་བཤད་གནང་འདུག། མཚམས་འདིར་བདུན་གཅིག་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་མཇུག་སྒྲིལ་ཞུ་གི་ཡིན། ལས་རིམ་རྗེས་མའི་ནང་བསྐྱར་དུ་མཇལ་ཡོང་། བཀྲ་ཤིས་བདེ་ལེགས།